ཨོ་ཡ། ད་དེ་རིང་ང་ཚོ་ཁ་སང་གི་མཚམས་དེ་ནས་མར་ཅིག་འགྲོ། དེ་བྱས་ན་ཁ་སང་ང་ཚོ་འདི་འབྲེལ་སྒྲ་གི་ནང་གསེས་ཀྱི་དབྱེ་བ། ཨ་ནི་འབྲེལ་སྒྲའི་དབྱེ་བ་དང་དཔེར་བརྗོད། འོ་དེ་ཡིན་པ། དེ་བྱས་ན་ཨ་ནི་དང་པོ་དེ་ལ་འབྲེལ་སྒྲ་དེ་ལ་རྟེན་དང་བརྟེན་པའི་འབྲེལ་བ་གཅིག་བྱས། དེ་ནས་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ། དེ་ནས་ཆ་དང་ཆ་ཅན་གྱི་འབྲེལ་བ། དེ་ནས་བདག་པོ་དང་རྫས་ཀྱི་འབྲེལ་བ། དེ་ནས་ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་བ། དེ་ནས་རྒྱུ་དང་འབྲས་བུའི་འབྲེལ་བ། དེ་ནས་བདག་ཉིད་གཅིག་པའི་འབྲེལ་བ། དེ་ནས་གཞི་མཐུན་གྱི་འབྲེལ་བ་བྱས། འོ་ད་འབྲེལ་བ་དེ་ལ་འདི་འདྲའི་ནང་གསེས་འདྲ་མོ་དེ་འདྲ་མང་ཞིག་འདུག་ཡིན་ན་ར་ད་གང་ལྟར་གཙོ་བོ་ཆོས་དེ་གཉིས་ཀྱི་བར་གྱི་འབྲེལ་བ་དེ་བསྟན་བཞག་ན་འགྲིག་པ། ན་ཡི་འགྲིག་པ་འབྲེལ་སྒྲ། ད་འབྲེལ་སྒྲ་དེ་ལ་མིང་གཟུགས་མང་འདོགས་ཐུབ་ཀྱི་ལ་ནི་འདྲ་མི་འདྲ་མང་པོ་ཡོང་གི་རེད། འདི་ངེས་པ་ད་ཡོད་མ་རེད། ད་ལྟ་འདི་ན་ཐག་ཆོད་དེ་ར། ཡིན་ན་ར་ད་འདི་ང་ཚོ་ལ་ངེས་པ་ལ་དེ་ཕན་ཐོགས་འགྲོ་གི་རེད་བསམ་གི་འདུག་བྱས་ཙང་ནི་སློབ་སྟོན་ངོ་ན་འདི་འདྲ་ཞིག་ང་ཚོ་གྲ་སྒྲིག་བྱས་ཤག་དེ་བྱས་ན་ང་ཚོ་འདི་ནང་བཞིན་ཅིག་འགྲོ། དེ་བྱས་ན་དང་པོ། རྟེན་དང་བརྟེན་པའི་འབྲེལ་བ། རྟེན་དང་བརྟེན་པའི་འབྲེལ་བ་ལ་ཡིན་ན། འདི་སློབ་ཁང་གི་སློབ་མ་དེ་ན། ག་རེ་རེད་ལ་ཡིན་ན་སློབ་ཁང་དེ་འདི་རེད། རྟེན་འདི། རྟེན། འོ་ཡ། འདི་སློབ་ཁང་དེ་རྟེན། བརྟེན་པ་ཡིན་པ་ཡིན་ན་སློབ་ཁང་དེ་རྟེན། སློབ་མ་དེ་བརྟེན་པ། འོ་འདི་གཉིས་ཀ་རེད། རྟེན་དང་བརྟེན་པ་ལ་དེ་ག་རེ་བྱས་རེད་ད་ཡིན་ན། སློབ་མ་དེ་ག་ཡོད་རེད། ག་ལ་བརྟེན་ཡོད་རེད་ལ་ཡིན་ན་སློབ་ཁང་ནང་ལ་བརྟེན་བསྡད་ཡོད་རེད། སློབ་ཁང་གི་སློབ་མ་དེ་ན་ད་སློབ་ཁང་ལ་བརྟེན་བཞག་རྒྱུ་གི་སློབ་མ། འོ་དེ་རེད། ད་དེ་ན་དེའི་བར་གྱི་འབྲེལ་བ་འདི་སློབ་ཁང་གི་སློབ་མ་ལ་ད་ལ་འདི་སྤྱིར་བཏང་གི་སློབ་མ་དེ་ག་ན་ཡོད་རྒྱུ་གི་སློབ་མ་རེད་དེ་ན་སློབ་ཁང་ནང་ན་ཡོད་རྒྱུ་གི་སློབ་མ་རེད། འོ་དེ་འདྲ་ཞིག་རེད། སྤྱིར་བཏང་གི་སློབ་མ་ལ་ཕྱི་ལོགས་ན་ཡོད་རྒྱུ་གི་སློབ་མ་དང་། ཡང་སློབ་ཁང་ནང་ན་ཡོད་རྒྱུ་གི་སློབ་མ་དེ་འདྲ་སློབ་མ་མང་པོ་ཡོད་རེད། ཡིན་ན་ར་དེའི་ནང་གི་སློབ་མ་དེ་གང་གི་གང་ན་ཡོད་རྒྱུ་གི་སློབ་མ་རེད་དེ་ན་སློབ་ཁང་ནང་ན་ཡོད་རྒྱུ་གི་སློབ་མ་རེད་ཟེར་བ་དེ་ད་ཨ་ནི་ག་རེ་བྱས་རེད། སློབ་ཁང་གི་སློབ་མ་རེད། འོ་དེ་གཅིག་བྱས། ད་ནི་གཉིས་པ་དེ་ལ་ཁབ་ཀྱི་རྩེ། འདི། འོ་ཡ། ཁབ་ཀྱི་རྩེ། ཁབ་ཀྱི་རྩེ་ལ་ཡིན་ན་ད་ག་རེ་ཆགས་སོང་། འོ་ཡ། འདི་ཡང་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་དག་རེད། འདི་ལ་ཡང་འདི་ཡན་ལག་ད་དཔེ་འཇོག་རྒྱུ་ན་འདི་ནང་ནས་རྩེ་ན་གཅིག་གཉིས་འདུག་ཡན་ལག་དང་ཡན་ལག་ཅན་དེ་འདུག་འོ་ཡ། ད་འདི། ཁབ་དེ་གཉིས་པ་རེད། ད་འདི་ཡང་གོ་རྩེ་དུ་ལྡོག་ཆོག་ནི་ག་རེ་བྱས་རེད། ཁབ་ཀྱི་རྩེ་རེད། རྩེ་རྩེ་རྩེ་ཟེར་ད་རྩེ་མོ་དེ་ག་རེ་གི་རྩེ་མོ་རེད་ཟེར་ན་ཁབ་ཀྱི་རྩེ་མོ་རེད་ཟེར་བ་དེ་རེད། ཁབ་ཀྱི་རྩེ་མོ་རེད་ལབ་ད་ལ་ཁབ་དེ་ཡན་ལག་ཅན་རེད། ཡན་ལག་ཅན་ཟེར་ད་ལ་ང་ཚོ་དཔེ་འཇོག་རྒྱུ་ན་ང་ཚོ་གཟུགས་ཕུང་འདྲ་ཞིག་ཡིན་གྱི་ན་སོ་སོའི་གཟུགས་ཕུང་དེ་ཡན་ལག་ཅན་རེད། འདི་ལག་པ་རྐང་པ། ད་ལག་པ་གཡས་པ་གཡོན་པ་རྐང་པ་གཡས་གཡོན། འོ་དེ་མགོ་བོ་འདི་ཚོ་ཁོ་རང་གི་ཡན་ལག་ཅིག་རེད། ཡན་ལག་ཅིག་རེད་ད་ལ་ཁོ་རང་གི་ཆ་ཤས་འདྲ་མོ་དེ་འདྲ་ཅིག་རེད་ཟེར་གི་ཡོད་རེད། ད་འདྲ་བོ་འདྲ་བོ་ཡོད་རེད། འོ་དེ་བྱས་ན་འདི་ཨ་ནི་ཡན་ལག་ཅན་དེ་སོ་སོའི་གཟུགས་ཕུང་རེད། ཡན་ལག་དེ་ལག་པ་ལྟ་བུ་རེད། དེ་ནང་བཞིན་གི་ཁབ་ཡིན་གྱི་ན་ཁབ་ཁོ་རང་ཡན་ལག་ཅན་རེད། ཨ་ནི་འདི་རྩེ་མོ་དེ། ཁོ་རང་གི་ཡན་ལག་རེད། ཁོ་རང་གི་ཆ་ཤས་ཅིག་རེད་བ། རྩེ་མོ་དེ་ཁོ་རང་གི་འོ་བྱས་ཙང་དེ་ཡན་ལག་ཅན་དང་ཡན་ལག་ཅན་གྱི་འབྲེལ་བ་དེ་དེ་རེད། ཡང་ཆ་དང་ཆ་ཅན་ལ་རེད། ད་ཆ་དང་ཆ་ཅན་ལ་དེ་ཡང་། ད་དང་པོ་འདི་ལ་འདི་གཅིག་གཅིག་གཉིས་གཅིག་འདི་བྱས་ན་ག་རེ་བྱས་རེད། འདི་ན་ག་རེ་བྱེད་དགོས་གི་ཟེར་ན་འཕྲུལ་འཁོར་གྱི་ལྷུ་ལག་ཟེར། འཕྲུལ་འཁོར་གྱི་ལྷུ་ལག་ཟེར་བ་དང་འཕྲུལ་འཁོར་གྱི་ལྷུ་ལག་ཟེར་འདི་འདྲ་ཞིག་དཔེ་བརྗོད་འདི་འདྲ་ཞིག་བཞག་ད། ད་འཕྲུལ་འཁོར་གྱི་ལྷུ་ལག་ལ་ཡིན་ན་འདིའི་ནང་གི་ཨ་ནི་ཆ་དང་ཆ་ཅན་ལ་རེད། ད་ཆ་ཅན་དེ་ག་རེ་རེད། འཕྲུལ་འཁོར་རེད། འདི། ཨ་ནི་ཆ་དེ་ལྷུ་ལག་རེད་ཁོ་རང་གི། འོ་དེ་ཅི་ཡིན་པ་ཡིན་ན། ཨ་ནི་འཕྲུལ་འཁོར་གྱི་ལྷུ་ལག་ལ་ཡིན་ན་ལྷུ་ལག་དེ་ག་རེ་རེད། ཨ་ནི་འཕྲུལ་འཁོར་གྱི་ཆ་ཤས་ཅིག་རེད་བ། བྱས་ཙང་ཁོ་རང་གི་ཆ་ཤས་ལྷུ་ལག་མང་པོ་ཚོགས་པ་ལ་བརྟེན་ནས་འཕྲུལ་འཁོར་ཅིག་གྲུབ་དགོས་པ་རེད་མོ། དེ་བྱས་ན་འཕྲུལ་འཁོར་གྱི་ལྷུ་ལག་དེ་ཁོ་རང་གི་ཆ་ཤས་དང་འཕྲུལ་འཁོར་དེ་ཆ་ཅན་རེད། ད་དེ་བྱས་ན་ནི་ཆ་དང་ཆ་ཅན་དང་ཡན་ལག་དང་ཡན་ལག་ཅན་དེ་ཚོ་ཞེ་དྲག་ཞེ་དྲག་ནི་ཡང་ཁྱད་པར་ཞེ་དྲག་མེད་བཟོ་འདྲ་ཅིག་ཡོང་གི་ཡོད་རེད། ཡིན་ན་ར་ད་འདི་ལ་དེ་རིགས་ཁྱད་པར་དེ་རིགས་ཡོད་རེད་ད། ད་ལྟ་ང་ཚོ་ཡང་མང་ཁྲིད་ཆོག་ན་མི་འགྲོ་བ་ཅིག་དེ་ནས་བདག་པོ་དང་རྫས་ཀྱི་འབྲེལ་བ། ད་བདག་པོ་དང་རྫས་ཀྱི་འབྲེལ་བ་ལབ་ན་འདི་ན་ག་རེ་བཞག་ས་དེ་ན། བླ་མས་དཔེ་ཆ་ཟེར་དེ་ལབ་ར་འདུག་བླ་མས་དཔེ་ཆ་ལབ་ར་ད་ལ། ཡང་དེ་གར་བྱ་རེད། དང་པོ་དེ་བདག་པོ་བྱས། གཉིས་པ་དེ་རྫས་ཡིན་པ་ཡིན་ན་འདི། ད་འདི་དང་པོ་བླ་མ་དེ་བདག་པོ་བྱས། དཔེ་ཆ་དེ་ཁོ་རང་གི་རྫས་རེད་བ། ད་དེ་ད་ཧ་གོ་གི་འདུག་ང་ཚོ། འོ་ཡ། ཁོ་རང་གི་རྫས་ཟེར་བ་དེ། འདིའི་སྐབས་ཀྱི་རྫས་ཟེར་བ་དེ་ཁོ་རང་གི་ནི་ཁོ་རང་ལ་དབང་བའི་ཅ་ལག་འདྲ་མ་དེ་འདྲ་ཡིན་པ་ཡིན་ན་ཁོ་རང་གི་རྫས་ཟེར་གི་རེད་བ། འོ་དེ་བྱས་ན་བདག་པོ་དང་རྫས་ཀྱི་འབྲེལ་བ་དེ་ཚུལ་ལ། བདག་པོ་དེ། དཔེ་ཆ་གི་བདག་པོ་དེ་སུ་རེད། བླ་མ་རེད། བླ་མ་དེ་དཔེ་ཆ་གི་བདག་པོ་རེད་ཟེར་བ་དེ་ད་ནི་བདག་པོ་དང་རྫས་ཀྱི་འབྲེལ་བ་འདི་ཅིག་བསྟན་བཞག་ཡོད་རེད། དེ་ནས་ད་འདི་ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་བ་དེ་རེད། ད་ཁུ་བྱུག་གི་གསུང་སྙན་ལབ་འདུག་ཨ། འོ་ཡ། ཁུ་བྱུག་གི་གསུང་སྙན་ལབ་ཡིན་ན། ཁུ་བྱུག་དེ་ཁྱད་གཞི་རེད། ཁོ་རང་གི་ཁྱད་ཆོས་དེ་གསུང་སྙན་མོ་བྱས་པ་དེ་རེད་དོ། འོ་འདི་འདྲ་ཡིན་ན་ཁུ་བྱུག་གི་གསུང་སྙན་ཟེར་ན་ཁྱད་གཞི་དང་ཁྱད་ཆོས་འབྲེལ་བ། ད་འདིའི་བར་གྱི་འདི་འབྲེལ་སྒྲ་ཡིན་པ་གང་ཞིག་ལ། འབྲེལ་སྒྲ་དེ་ལ་ཡང་འདི་ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་བ་སྟོན་པའི་གསུང་དེ་འདི་ཁུ་བྱུག་གི་གསུང་སྙན་ཟེར་ན། ཁུ་བྱུག་ཁོ་རང་གི་ཨ་ནི་སྐད་སྙན་མོ་བྱས་ཡོད་པ་དེ་ཁོ་རང་གི་ཁྱད་ཆོས་རེད་ཟེར་གོ། ཁུ་བྱུག་ཁོ་རང་ལ། འོ་དེ་གཅིག་བྱས། ད་ནི་རྒྱུ་དང་འབྲས་བུའི་འབྲེལ་བ། ད་རྒྱུ་དང་འབྲས་བུའི་འབྲེལ་བ་ལྟ་བུ་ཡིན་གྱི་ན། ག་རེ་ལབ་བྱ་ཟེར་ན་འདི་རེད་བ། འོ་ཡ། ནས་ཀྱི་མྱུ་གུ་རེད་འདུག་བ། ནས་ཀྱི་མྱུ་གུ། འོ་འདི་བཞག་བྱ། ནས་ཀྱི་མྱུ་གུ་ལབ་ཡིན་ན་རྒྱུ་དང་འབྲས་བུའི་འབྲེལ་བ་རེད། ཡང་དེ་ཡང་དང་པོ་དེ་རྒྱུ་དེ་གཅིག་བྱས། འབྲས་བུ་དེ་གཉིས་བྱས་ན། རྒྱུ་དང་འབྲས་བུ་དེ་གཉིས་ཀྱི་བར་གྱི་འབྲེལ་བ་དེ་གཅིག་འདིས་སྟོན་གྱི་ཡོད་རེད། དེ་བྱས་ཡིན་ན་ཨ་ནི་ནས་དེ་རྒྱུ་རེད། མྱུ་གུ་དེ་འབྲས་བུ་རེད་བ། རྒྱུ་དང་འབྲས་བུའི་འབྲེལ་བ། ད་འདི་རེད་མོ། ནས་དང་མྱུ་གུ་གཉིས་ཀྱི་བར་གྱི་འབྲེལ་བ་དེ་ག་ཡ་བཏགས་ག་གི་གི་ཟེར་འདིས་བསྟན་བྱ། འདི་ན་འདི་གཉིས་ཀྱི་བར་གྱི་འབྲེལ་བ་དེ་ག་རེ་གི་འབྲེལ་བ་རེད་ལབ་ཡིན་ན། རྒྱུ་དང་འབྲས་བུ་གི་འབྲེལ་བ་རེད་ཟེར་བ་དེ་གཅིག་བྱས། འོ་དེ་རེད། དེ་བྱས་ན་མྱུ་གུ་དེ་རྒྱུ་རེད། མར་མྱུ་གུ་མར་ནས་དེ་རྒྱུ་རེད། མྱུ་གུ་དེ་འབྲས་བུ་རེད། འོ་དེ་གཅིག་བྱས། ད་ནི་བདག་ཉིད་གཅིག་པའི་འབྲེལ་བ། ད་བདག་ཉིད་གཅིག་པའི་འབྲེལ་བ་དེ་ན་འདི་རེད། ལྡན་སྐྱེས་ཀྱི་འཚོ་བ་ལབ་ཡོད་བ། ལྡན་སྐྱེས་ཀྱི་འཚོ་བ་ལབ་ཡིན་ན་འདི་རེད། ད་ཁོང་གཉིས་ཀ་བདག་ཉིད་གཅིག་རེད་ཟེར། ད་དེས་ན་འདི་གཉིས་ཀྱི་ནང་ནས་ཡང་ཁེ་རེད། གར་བྱས་རེད། འདི་ལ་འདིའི་ནང་ན་བདག་ཉིད་གཅིག་པ་ལབ་ཚ་ལ་འདི་གཉིས་ཀ་འདིའི་སྦྱོར་ས་འདི་དང་འཚོ་བ་དང་ལྡན་སྐྱེས་གཉིས་ཀ་ལ་ཨ་ནི་ངོ་བོ་ཐ་དད་དུ་ཡོད་མ་རེད། འཚོ་བ་ཟེར་ཡ་དེ་ཁོ་རང་ལྡན་སྐྱེས་ཀྱི་རང་བཞིན་གྱི་འཚོ་བ་ཅིག་རེད། འོ་ཁོའི་འཚོ་བ་དེ་ལྡན་སྐྱེས་ལྡན་པ་ཅིག་རེད་ཟེར་ན། འཚོ་བ་དེ་ལྡན་སྐྱེས་ཀྱི་རང་བཞིན་རེད་ཟེར་ན་གཉིས་ཀ་ངོ་བོ་གཅིག་ཆགས་སོང་ནི་རེད། འདི་འབྲེལ་བ་སྦྱར་ས་གི་མཚམས་སྦྱོར་ས་དེ། ད་གི་འབྲེལ་བ་བྱེད་ས་དེ་འཚོ་བ་དང་ལྡན་སྐྱེས་གཉིས་ཀ་ངོ་བོ་གཅིག་རེད། ལྡན་སྐྱེས་ཁོ་རང་རང་གི་འཚོ་བ་ཆགས་ཀྱི་འདུག་གི་ཟེར་བ་ཅིག་དང་། འཚོ་བ་ཁོ་རང་ལྡན་སྐྱེས་ཀྱི་རང་བཞིན་ཅན་ཟིག་རེད་ཟེར་བ། འོ་དེ་འདྲ་གི་ཆ་སོང་ན་ཁོ་གཉིས་ཀ་བདག་ཉིད་གཅིག་ཆགས་སོང་ནི། དེས་ན་ཁོ་རང་འདིའི་ནང་ནས་ད་དཔེ་འཇོག་བྱས་ན་ངོ་བོ་ཐ་དད་པ་གཉིས་གཞི་གཅིག་ཏུ་འབྲེལ་བ་དེ་འདྲ་མ་རེད། འདི་ཁོ་རང་ཡང་གཉིས་ཆ་ལོ་བདག་ཉིད་གཅིག་ཆགས་ཀྱི་འདུག་ད་གང་འབྲེལ་གཞི་དང་འབྲེལ་ཆོས་ཟེར་ན་འདྲ་གི། འོ་འབྲེལ་གཞི་དང་འབྲེལ་ཆོས་གཉིས་ཀ་ངོ་བོ་གཅིག་ཆགས་ཀྱི་འདུག་དེ་བྱས་ཙང་ལྡན་སྐྱེས་ཀྱི་འཚོ་བ་ཟེར། དེ་ནས་གཞི་མཐུན། ད་ཐ་མ་དེ་ལ་གཞི་མཐུན་དེ་ལ་ག་རེ་འཇོག་ས་ཟེར་ན་གསེར་གྱི་རྒྱན། གསེར་གྱི་རྒྱན་ཟེར་བ། ད་གསེར་གྱི་རྒྱན་ཡིན་པ་ཡིན་ན། ད་རྒྱན། གཞི་མཐུན་རེད་ཟེར་ཏེ་རྒྱན་ཡང་རེད། གསེར་ཡང་རེད། འོ་དེ་གསེར་དང་རྒྱན་གཉིས་ཀྱི་གཞི་མཐུན་ཡིན་ནོ་གི་སྟབས་ཀྱིས། ད་དཔེ་གསེར་གྱི་རྒྱན་ཆ་ཟིག་ཡོད་ན་དེ་གསེར་རེད་ན་གསེར་ར་རེད། ཨ་ནི་ཁོ་རྒྱན་ཆ་རེད་ཟེར་ན་རྒྱན་ཆ་ར་རེད། གསེར་དང་རྒྱན་ཆ་གཉིས་ཀྱི་གཞི་མཐུན་རེད་ཟེར་བ་དེ། འོ་དེ་འདྲ་ཅིག་སྟོན་གི་ཡོད་ས་རེད། དེ་ཡིན་ན་ད་ང་ཚོ་འདིའི་ནང་ལ། ད་ཁ་སང་ང་ཚོ་སྤྱིར་བཏང་གི་འབྲེལ་སྒྲ་ཟེར་བ་དེ་ལ། ཨ་ནི་ད་གི་འབྲེལ་ས་གི་ཡུལ་དེ་དང་འབྲེལ་ཆོས་གཉིས་ཀ་གཉིས་ཀྱི་བར་གྱི་འབྲེལ་བ་དེ་བསྟན་བཞག་ན་འབྲེལ་སྒྲ་ཆགས་ཀྱི་ཡོད་རེད་མོ། ཡིན་ན་ར་ད་འདི་གི་ནི་ཨ་ནི་འབྲེལ་སྒྲ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་བྱས་ན་འབྲེལ་སྒྲ། ད་རྟེན་དང་བརྟེན་པའི་འབྲེལ་བ། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ། ཆ་དང་ཆ་ཅན་གྱི་འབྲེལ་བ། བདག་པོ་དང་རྫས་ཀྱི་འབྲེལ་བ། ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ། རྒྱུ་དང་འབྲས་བུའི་འབྲེལ་བ། བདག་ཉིད་གཅིག་གི་འབྲེལ་བ། གཞི་མཐུན་གྱི་འབྲེལ་བ། འོ་འདི་རེད། ད་འདི་ཚོ་ཡིན་པ་ཡིན་ན་འདི་སྤྱིར་བཏང་བྱས་ན་འདི་ཚོ་ནང་ནས་ ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་དང་ཆ་དང་ཆ་ཅན་གྱི་འབྲེལ་བ་ཚོ་ལ་བྱེད་སྒྲ་བྱེད་སྒྲ་ཡང་ནང་གསེས་དབྱེ་བ་དེ་རིགས་ཤེས་ན་ཤེས་ཆོག་པ་དེ་རིགས་ཡོད་ཀྱི་རེད་མ་གཏོགས་འདྲ་བོ་འདྲ་བོ་ཆགས་པ་ནི་འདི་ཡིན་གྱི་ན་ཁབ་ཀྱི་རྩེ་རེད་ན་ཁབ་ཁོ་རང་གི་རྩེ་མོ་དེ་ཁབ་ཁོ་རང་གི་ཆ་ཤས་ཆགས་ཀྱི་འདུག་ནས་ཁབ་ཁོ་རང་དེ་ཆ་ཅན་ཆགས་ཀྱི་འདུག་ནས་དེས་ན་ཆ་དང་ཆ་ཅན་གྱི་འབྲེལ་བ་ར་ཆགས་ཀྱི་འདུག་ནས། འདི་ཡིན་གྱི་ན་འཕྲུལ་འཁོར་གྱི་ལྷུ་ལག་དེ་ཡིན་ན། ཨ་ནི་ཁོ་འཕྲུལ་འཁོར་ཁོ་རང་ཡན་ལག་ཅན་ཆགས་ཀྱི་འདུག་རེད། ཨ་ནི་དེའི་ལྷུ་ལག་དེ་ཁོ་རང་གི་ཡན་ལག་ཆགས་ཀྱི་འདུག་དེ་བྱས་ན་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ར་འདི་དག་རང་ཆགས་ཡོང་གི་རེད། འོ་ཡ། དེ་བྱས་ཡིན་པ་ཡིན་ན་ད་ཨ་ནི་འདི་ག་རེ་ཆགས་ཀྱི་རེད་ཟེར་ན་འཕྲུལ་འཁོར་གྱི་ལྷུ་ལག་ཞེས་པ་དེ་ཆ་དང་ཆ་ཅན་དང་ད་འདི་ཚོ་བྱེད་སྒྲ་བྱེད་སྒྲ། དེ་ཙམ་གྱིས་ཁྱད་པར་མ་ཕྱེ་ན་གལ་མི་འདུག་གང་ལྟར་འདིའི་ནང་ནས་ང་ཚོ་འདི་དེ་རིགས་མ་འདྲ་བ་དེ་དཔེ་འཇོག་བྱས་ན་སློབ་ཁང་གི་སློབ་མ་དང་ཁབ་ཀྱི་རྩེ་ཟེར་ཡ་ཡིན་ན། དེ་རིགས་དེ་གཉིས་ཀ་དེ་རིགས་འདྲ་གི་མ་རེད། འོ་ཡ། ད་ཁབ་ཀྱི་རྩེ་ཟེར་ད་ལ་ཁབ་ཁོ་རང་གི་ཆ་ཤས་དང་ཆ་ཅན་དེ་ཁབ་རེད་ཟེར་བ་དང་ཡང་ན་ཡན་ལག་ཅན་དེ་ཁབ་དང་ཡན་ལག་དེ་རྩེ་མོ་རེད་ཟེར་བ་དེ་ཅིག་ཡོང་གི་ཡོད་རེད། དེ་ནས་སློབ་ཁང་གི་སློབ་མ་ལྟ་བུ་ཡིན་ན་སློབ་མ་དེ་ཨ་ནི་གང་ལ་བརྟེན་ནས་བསྡད་པ་ནི་རེད་དེ་ཡོད་ས་དེ་ག་རེད་ཟེར་ན་ཨ་ནི་འདི་ལབ་གི་ཡོད་རེད་བ། འདི་སློབ་མ་དེ་ཡོད་ས་དེ་ག་རེ་བྱས་ན་སློབ་ཁང་ནང་ན་ཡོད་རེད། བྱས་ཙང་སློབ་ཁང་གི་སློབ་མ། འོ་དེ་རེད། ད་དེ་ནང་བཞིན་གྱི་ཡང་འདི་སློབ་ཁང་གི་སློབ་མ། འོ་ཡ། དེ་ནས་ད་ཁབ་ཀྱི་རྩེ་འཕྲུལ་འཁོར་གྱི་ལྷུ་ལག་དེ་ད་འདི་ཚོའི་ནང་ནས་ད་འདི་ད་མང་བ་ཡང་བྱས་ན་ང་ཚོ་འཁྲུག་འགྲོ་བ་གི་ཉེན་ཁ་དྲག་ཞིག་འདུག་བ། ད་འདིའི་ནང་ནས་ཨ་ནི་དཔེ་འཇོག་རྒྱུ་ན་སློབ་ཁང་གི་སློབ་མ་འདི་ཚོ་ལ་ཡང་གཞན་པ་ཞིག་བཞག་ཡིན་ན་དཔེ་འཇོག་རྒྱུ་ན། གངས་ཀྱི་ད་དེ་སེང་གེ་དེ་འདི་བྲིས་ན་ར་འགྲིག་གི་རེད། ད་སེང་གེ་དེ་ཁྱེད་ཚོ་ཆགས་སོང་བ་དེ་གངས་ཀྱི་ད་འདི་ཨེ་ཅན་དེ་ཅང་། ཨོ་ཡ། གངས་ཀྱི་སེང་གེ། ཨོ་གངས་ཀྱི་སེང་གེ་རེད། སེང་གེ་དེ་ནམ་རྒྱུན་འདི་འབྲི་གི་རེད། ཡང་ན་ཕལ་ཆེར་འདི་བྲིས་ན་ར་མ་འགྲིག་ག་ཞེ་དྲག་མི་འདུག་ད། ཨོ་ཡ་སེང་གེ། ཨོ་ཡ་སེང་གེ་རེད། བྲིས་བཏང་ན་ཞེ་དྲག་མ་འགྲིག་ག་མི་འདུག་ར། སྤྱིར་བཏང་འདི་ཡི་འགྲིག་གི་རེད། འགྲོ་སྟངས་ངོ་བོ་གོ་རྟོགས་དེ་འདི་རེད། གངས་ཀྱི་སེང་གེ། ཨོ་གངས་ཀྱི་སེང་གེ་ཟེར་ན། སེང་གེ་དེ་གངས་ལ་བརྟེན་བསྡད་པ་རེད་ཟེར་ན་གངས་ལ་བརྟེན་བསྡད་པ་རེད། བྱས་ཙང་གངས་ཀྱི་སེང་གེ། ད་ང་ཚོ་གངས་ཀྱི་སེང་གེ། ད་ནི། ཁབ་ཀྱི་རྩེ་མོ་དེ་འདུག་བ། ད་འདི་ལ་ཡང་དཔེ་འཇོག་རྒྱུ་ན་གཞན་པ་ཟིག་འབྲི་དགོས་ན། རས་ཀྱི་ཁ། རས་ཀྱི་ཁ། རས་ཀྱི་ཁ་ཚར་ཟེར། འོ་ཁ་ཚར་ཟེར་འདི་བྲིས་ན་འགྲིག་གི། རས་ཀྱི་ཁ་ཚར་ཟེར་ན་ཡང་རས་ཀྱི་ང་ད་གི་གཟན་འདྲ་དེའི་སྣེ་མོ་དང་ན་ཙོར་ལོ་འདྲ་ཅིག་མར་ནར་བསྡད་པ་དེ་ཡང་རས་ཀྱི་ཁ་ཚར་ཟེར་གི་རེད་བ། འོ་དེ་བྲིས་ཅིག་ད་ནི། ད་ཆ་དང་ཆ་ཅན་དེ་ཚོ་ཡིན་ན་ར་ནི། འཕྲུལ་འཁོར་གྱི་འདི་ནི་ཡིན་ན་ཆ་དང་ཆ་ཅན་ཟེར་བ་དེ་ལ་ཨ་ནི་འཕྲུལ་འཁོར་གྱི་ལྷུ་ལག་དེ་དེ་བཞག་འདུག་བ། འོ་དེ་བཞག་ཡོད་ན་འཕྲུལ་འཁོར་གྱི་ལྷུ་ལག་གི་ཚབ་ན་ཨ་ནི། ད་དེ་བཞག་ན་འགྲིག་གི་རེད། ལག་པའི། ད་སོར་མོ་ཟེར་ན་སོར་མོ་ཟེར་ན་ཡང་སོར་མོ་ཟེར་ན་དང་། སོར་མོ་ལྟ་བུ། ལག་པའི་སོར་མོ་ལྟ་བུ་ཡང་ག་རེ་ཆགས་ཀྱི་རེད་ལབ་ཡིན་ན། འདི་ང་ཚོ་འདྲ་ན་འདི་ཆ་དང་ཆ་ཅན་གྱི་འབྲེལ་བ་ར་ཆགས་འགྲོ་གི་རེད། ཡན་ལག་དང་ཡན་ལག་ཅན། ད་འདི་གཉིས་ཀ་ད་ཞེ་དྲག་ཁྱད་པར་ཅང་མི་འདུག་ལག་པའི་སོར་མོ་གི་སོར་ནོར་ཆ་འདི། ཨོ་ཡ། ལག་པའི་སོར་མོ། སོར་མོ་དེ་ནི་མཛུབ་མོ་རེད་བ། ལག་པ་གི་སྟེང་གི་མཛུབ་མོ། འོ་འདི་ཡིན་གྱི་ན་ཁོ་རང་ཆ་ཤས་ཅིག་དང་ཁོ་དེ་ཆ་ཅན་རེད་བ། འོ་དེ་ཅིག་བྱས་ལག་པའི་སོར་མོ། ད་བླ་མའི་དཔེ་ཆ་ཡིན་གྱི་ན་དེ་ལ་བླ་མའི་དཔེ་ཆ་གི་ཚབ་ལ་ཨ་ནི། ད་འདི་དགེ་རྒན་གྱི་ཨ་ནི། ད་དགེ་རྒན་གྱི་ཨ་ནི་དཔེ་ཆ་གི་ཚབ་ལ་དགེ་རྒན་གྱི་དེ་འདི་སྨྱུ་གུ་དེ་ཤོག་ར་འགྲིག་གི་རེད། ད་དགེ་རྒན་གྱི་སྨྱུ་གུ་རེད། དགེ་རྒན་སྨྱུ་གུ་ལ་ཟེར་ལ། སྨྱུ་གུ་དེ་དགེ་རྒན་གྱི་རེད་ཟེར་བ་གི་བདག་པོ་དང་དེ་ཅི་འབྲེལ་བ་དེ་སྟོན་གི་འདུག་བ། འོ་ཡ། ད་ནི་འདི་ཚོ་ཡིན་གྱི་ན། གསུམ་པ་ཁྱད་ཆོས་ཁྱད་ཆོས་རེད་རྒྱུ་ན། འོ་ཡ། བླ་མའི། ད་བླ་མའི་གསུང་ཟེར་ན་ར། འོ་ཡ། བླ་མའི་གསུང་ལ་ཡིན་ན་ར་ད་ག་རང་ཁྱད་ཆོས་ཁ་ཅིག་གི་གསུང་ཉིན་དེ་ཁྱད་ཆོས་ཁྱད་ཆོས་འགྲོ་གི་ཡོད་ན། བླ་མའི་གསུང་ཟེར་ན་ར་ད་ག་རང་ཨ་ནི་ཁྱད་ཆོས་ཁྱད་ཆོས་ལ་འགྲོ་ཡིན་པ་རེད་འདུག་འོ་དེ་གཅིག་གཅིག་འོ་དེ་རུ་ཕྱིན་སོང་ན་ད་ད་ལྟ་ང་ཚོ་ཁ་ཅིག་གི་གསུང་ཉིན་ལྟ་བུ་དེ་ཁྱད་ཆོས་ཁྱད་ཆོས་རེད། བླ་མའི་གསུང་ཟེར་བ་དེ་ཡང་ཁྱད་ཆོས་ཁྱད་ཆོས་ཆགས་འགྲོ་གི་འདུག་འོ་ཡ། ད་ནི་ད། ང་ཚོ་འདི་ནས་ད་ཆ་ཚང་གི་རེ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 ་བཞག་ན་འགྲིག་གི་རེད། ད་མ་བཞག་ན་འགྲིག་གི། གང་ལྟར་ཁྱེད་རང་ཚོས་ངེས་དགོས་པ་དེ་ལ་ཨ་ནི་ངེས་པར་དུ་འདིའི་ནང་ནས་ངེས་དགོས་པ་གཅིག་ལ་ག་རེ་བྱེད་དགོས་པ་རེད་ཟེར་ན། ཨ་ནི་འབྲེལ་སྒྲ་གི་དཔེ་བརྗོད་ག་ད་ཁྱེད་རང་ཚོ་ཐོབ་ཐང་ན་ར་ཏག་ཏག་རེད་དོ། ཨ་ནི་དེ་ནས་འབྲེལ་སྒྲ་གི་དཔེ་བརྗོད་ལ་ཡིན་མཁན། འོ་དེ་འདྲ་ཞིག་གི་ཏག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 ་ཞིག་གི་ད་ཨ་ནི་ཁྱེད་རང་ཚོས་དཔེ་བརྗོད། ད་ཁ་སང་བཞག་རེད། དཔེ་བརྗོད་མང་ཐག་ཆོད་དུ་བཞག་ཆོག་ར། བར་དུ་ཁྱེད་རང་ཚོ་ད་དཔེ་བརྗོད་ག་ཚོད་ཀྱི་མང་པོ་བཞག་ཡིན་ན་དེའི་ཚོད་ཀྱི་ནི་ཁྱེད་རང་ཚོ་ད་གི་འདི་ཡར་ཡར་འགྲོ་གི་རེད། དེ་བྱས་ཡིན་ན་ནི་བར་དུ་ཁྱེད་རང་ཚོ་དཔེ་བརྗོད་བཞག་ཡ་ལ་ལག་མ་ཐོགས་པ་ཆགས་རེད། དཔེ་བརྗོད་བཞག་ཡ་ལ་ལག་མ་ཐོགས་པ་ཆགས་སོང་ན་གཞི་ནས་ཁྱེད་རང་ཚོ་འདི་གོ་བ་དེ་ར་ད་ག་རང་ཆགས་ཡོང་གི་རེད། འོ་དེ་བྱས་ཡིན་ན་ད་ཁྱེད་རང་ཚོ་གཙོ་བོ་འདིའི་སྐབས་ནས་ནི་འབྲེལ་སྒྲ་གི་དཔེ་བརྗོད་ཟིག་མང་ཐག་ཆོད་ཟིག་བཞག་རྒྱུ་དེ་རེད། ད་འབྲེལ་སྒྲ་གི་དཔེ་བརྗོད་དེ་མང་ཐག་ཆོད་བཞག་གི་སྐབས་དེ་ལ་ཡང་འདི་ཚིག་གི་ཨ་ནི་འདི་ཐོབ་ཐང་དེ་ངེས་པར་དུ་སོ་སོས་གལ་ཆེན་པོ་བརྩི་དགོས་པ་རེད། འདིའི་སྐབས་ཀྱི་ཨ་ནི་ང་ཚོ་ཚིག་གི་ཐོབ་ཐང་དེ་གཅིག་ནི་དཔེ་བརྗོད་ལ་འགྲོ་མཁན་གཅིག་དང་། གཉིས་ནི་ཐོབ་ཐང་། དང་པོ་ཐོབ་ཐང་དེ་དང་། གཉིས་པ་ནི་ཨ་ནི་ཁོ་དཔེ་བརྗོད་ལ་ཏག་ཏག་འགྲོ་དགོས་ཀྱི་ཡོད་རེད། ད་འདི་ནང་གི་ན་ར་དང་པོ་དེ་ལ་ཨ་ཅག་འབྲེལ་བའི་ས་ལ་ས་ལ་ངེས་པར་དུ་འདིའི་རྗེས་འཇུག་དེ་ག་རེ་རེད། ང་རེད། ང་ཡིན་ན་ང་གི་རྗེས་སུ་འོ་ག་ཐོབ་ཀྱི་འདུག་ག་ང་གི་འོ་འདི་རེད། ཁབ་ཀྱི་རྩེ་རེད། ད་ལ་འདིའི་རྗེས་འཇུག་དེ་པ་རེད། པ་ཡིན་ན་པ་གི་རྗེས་སུ་ངེས་པར་དུ་ཨ་ནི་ག་ཡ་བཏགས་གྱ་གི་གུ་འབྲི་དགོས་པ་དེ། ཐོབ་ཐང་དེ་ངེས་པར་དུ་ནོར་གི་མ་འཇུག་ཁོ་ཐོབ་ཐང་དེ་གལ་ཆེན་པོ་བརྩིས་ནས། ཨ་ནི་འདི་ཡིན་གྱི་ན་འཕྲུལ་འཁོར་གྱི་ལྷ་ལག་ཟེར་ན་ར་རེད། ར་གི་རྗེས་སུ་གྱི་འདི་ཐོབ་གི་རེད། འོ་འདི་ཚོ་རིགས་ནོར་གི་མ་འཇུག་ད་བླ་མའི་གསུང་འདི་མ་འདི་ན་བླ་མ་དེ་ག་དེ་ལ་རྗེས་འཇུག་མེད་པ་དེ། རྗེས་མེད་རྗེས་སུ་མཐའ་མེད་དེ། མཐའ་མེད་ཡིན་ན་མཐའ་མེད་ཀྱི་རྗེས་སུ་འདི་ག་རེ་ཐོབ་གི་རེད། ཨི་དང་ཨི་ཐོབ་གི་ཡོད་རེད་བ། འོ་དེ་བྱས། དེ་བྱས་ན་ད་ཁྱེད་རང་ཚོ་དཔེ་བརྗོད་དེ་ཏག་ཏག་ཅིག་བྱས། ད་ནི་ད་ཡང་ཁྱེད་རང་ཚོ་ལ་ཕ་གི་ཞིག་བསྐུར་དགོས་ས་རེད། ད་འདི་གཙོ་བོ་བྱས་ན་འདི་རྩ་བ་འདི་བློ་འཛིན་ཐུབ་ན་ཡག་ཤོས་ད་རེད། ཡིན་ན་ར་ད་ཁྱེད་རང་ཚོས་འདིའི་རྩ་བ་བློ་འཛིན་མི་ཐུབ་ན་ར། ཨ་ནི་ལེགས་བཤད་ལྗོན་དབང་གི་རྩ་བ། ལེགས་བཤད་ལྗོན་དབང་གི་རྩ་བ་ད་འདི་སྐབས་དེ་གི་ག་རེ་བྱས་རེད། ཨ་ནི་གི་གི་གི་ཨེ་ཡི་ང་འོ་ན་ཡི་ཚིག་ག་འབྲེལ་སྒྲ་སྟེ། དེ་རྣམས་ས་མཐའ་ཅན་ང་ནི་ན་ཡི་གསུམ་པ་བྱེད་སྒྲ་ཡིན། ན་མ་སྦྱོར་ཚུལ་ན་མ་ར་ལ་ཀྱི། ད་བ་ས་ཀྱི་ག་འ་གི་ཨ་དང་མཐའ་མེད་ཨི་དང་ཨི་ཡིན། དེའི་བར་གྱི་རྩ་བ་དེ་ཏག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 ་ཁྲག་ཁྲག་ཅིག་བློ་འཛིན་རོགས། འོ་ད་ནང་སྦྱོང་ཟེར་ན་གང་ལྟར་ནང་སྦྱོང་ཡིན་ན་དེ་རིང་ཡིན་ན་འདི་ལ་དཔེ་བརྗོད་ཟེར་ག་ད་ཨ་ནི་ཡང་འབྲེལ་སྒྲ་ལ་དཔེ་བརྗོད་ཡང་བསྐྱར་ལྔ། ད་ཉི་མ་རེ་རེ་ལ། འོ་ཡ། ཁ་སང་ཡིན་ན་དཔེ་བརྗོད་བཅུ་ཡོད་རེད། འབྲེལ་སྒྲ་བྱེད་སྒྲ་གཉིས་ཆ་ལ་དཔེ་བརྗོད་ལྔ་ལྔ་བཅུ་ཡོད་རེད། དེ་རིང་ཡིན་ན་འབྲེལ་སྒྲ་གཅིག་པོ་ལ་དཔེ་བརྗོད་ལྔ། འོ་དེ་གཅིག་བྲི་རོགས།